ང་ཚོ་དཔལ་ནཱ་ལེནྡྲའི་དགེ་རྒན་ཚོགས་པའི་ཚོགས་མི་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དང་པོ། ཨ་ནི་2019ལོའི་ཕྱི་ཟླ་12པའི་ཚེས་པ་5རེད། ད་ཟླ་དང་པོ་ཕྱོགས་གཅིག་པ་ནས་ཨ་ཏི་ཤའི་རྣམ་ཐར་གྱི་ནང་ལོགས་ནས་རྩ་བའི་ས་བཅད་བྱ། ཨ་ནི་བླ་མ་གང་དང་གང་བསྟེན་ནས་གདམས་ངག་ག་རེ་ག་རེ་ཞུས་ཡོད་མེད་དེའི་སྐོར་དེ་ཡན་ཆད་དེ་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་ཕྱོགས་གཅིག་པ་ནས་ཨ་ཏི་ཤའི་རྣམ་ཐར་གྱི་ཨ་ནི་རྩ་བའི་ས་བཅད་ཉ་གོང་ནས་ཡིག་ཐོག་ཕུལ་བ་ནང་བཞིན་རབ་ཏུ་བྱུང་སྟེ་བསྟན་པའི་བདག་པོར་གྱུར་པ་ཟེར་ཡ་དེའི་སྐོར་དེ་ཞུ་གི་ཡིན། ད་ཁ་སང་ཡན་ཆད་དེ་ཕྱོགས་གཅིག་པ་དེ་ཨ་ཏི་ཤ་རབ་ཏུ་མ་བྱུང་བ། གོང་གི་མཛད་པ་རྣམ་ཐར་ག་རེ་ག་རེ་ཡོད་མེད་དེ་རེད། ད་ད་ནས་དེ་རིང་ནས་མར་ཕྱོགས་གཅིག་པ་འདི་ཨ་ཏི་ཤ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨ་ནི་བསྟན་པའི་བདག་པོ་ག་རེ་ག་རེ་གྱུར་ཡོད་མེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱེད། ད་དེ་ལ་ཡང་ཐོག་མར་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་མདོ་ཙམ་དུ་བསྟོད་པ་ཟེར་དེའི་ནས་ཚིགས་བཅད་ཅིག་དྲངས་ནས་ཞུ་གི་ཡིན། ད་རྒྱལ་མཆོག་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དཔལ་མར་མེ་མཛད་ཡེ་ཤེས། ད་དཔལ་མར་མེ་མཛད་ཡེ་ཤེས་དེ་ཕྱོགས་གཅིག་པ་ནས་ཨ་ཏི་ཤའི་མཚན་གྱི་རྣམ་གྲངས་རེད་པ། འོ་ཁོང་གི་རྣམ་ཐར་ལ་ཡང་ཨ་ནི་བསྟོད་པ་མཛད་པ་དེའི་ཚིགས་བཅད་ཀྱི་ཁུངས་དེ་རྒྱལ་མཆོག་དགེ་འདུན་རྒྱ་མཚོའི་གསུང་འབུམ། རྣམ་རྒྱལ་གྲྭ་ཚང་ནས་2014ལོ་ལ་པར་སྐྲུན་ཞུས་པའི་གསུང་འབུམ་གྱི་དེབ་གཟུགས་ཀྱི་ཤོག་གྲངས་123ནས་མར་བསྟོད་པ་དེ་ལ་ཡང་། བསླབ་གསུམ་སྦྲང་རྩིའི་རྒྱལ་མཚན་དཔལ་འབར་བ། ཁུ་ནས་ཐུབ་བསྟན་དགའ་ཚལ་མཛེས་བཀོད་འདི། དོན་ཀུན་སྤྲོས་པ་གཞན་བཞིན་རབ་བྱུང་བས། ཐུབ་དབང་གཉིས་པར་གྱུར་ལ་ཁྱོད་ཕྱག་འཚལ། ཅེས་གསུངས་ཤག་མདོར་བསྡུས་པ་ཡིན་ན། བསླབ་པ་གསུམ། ལྷག་པ་ཚུལ་ཁྲིམས་བསླབ་པ། ཏིང་ངེ་འཛིན་བསླབ་པ། ཤེས་རབ་ཀྱི་བསླབ་པ། འོ་ད་དེ་ཡིས་ང་ཚོ་སྦྲང་རྩིའི་རྒྱལ་མཚན་ནང་བཞིན་དཔལ་འབར་བའི། དེ་འདྲས་ཀྱི་ད་ག་ཚོད་རེད། དེ་གཅིག་པོ་གིས་ད་ཐུབ་པའི་བསྟན་པ་མཛེས་པར་བྱེད་པ་ཟེར་ནས་མི་འདུག་ཡང་ན་རྒྱས་པ་དེ་འདྲའི་ཅིག་ལ་ཡང་ཨ་ནི་ཐུགས་དགོངས་པ་བཞེས་ནས། བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེའི་དོན་ཀུན་སྤྲོས་པ་ཨ་ནི་ནང་བཞིན་བྱས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཨ་ནི་བསྟན་པ་དེ་ལ་ཡང་ཨ་ནི་ཐུབ་དབང་གཉིས་པ་ནང་བཞིན་ཆགས་པ། ཨ་ནི་ཕྱོགས་གཅིག་པ་ནི་ཨ་ཏི་ཤ་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་བ་ད་བསྟོད་ཕྱག་འཚལ་བ་ནང་བཞིན་རེད། མཛད་པ་རྣམ་ཐར་དངོས་གཞི་དེ་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་མཛད་པའི་ལམ་རྣམ་པ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བ་དེ་ནས་མར་ངོ་སྤྲོད་ཞུ་གི་ཡིན། ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་དེ་1713ལོ་ལ་སྐུ་འཁྲུངས་ནས་1793ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལམ་རྣམ་པ་བརྒྱུད་པའི་རྣམ་ཐར་གྱི་ཁུངས་དེ་2007ལོ་ལ་ད་ལྟ་ཐེ་ཝན་ནས་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་143ནས་མར་གསལ་བ། ད་དེའི་ནང་ལོགས་ནས་ཕྱོགས་གཅིག་པ་འདི་ཨ་ཏི་ཤ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་བསྟན་པའི་བདག་པོར་གྱུར་ཚུལ་གྱི་སྐོར་ལ་ཡང་གསལ་བ་དེ་འདིར་མར་ངག་ཐོག་ནས་མར་འགྲེལ་བཤད་ཞུ་གི་ཡིན། ད་ལམ་རྣམ་པ་བརྒྱུད་པའི་རྣམ་ཐར་ནང་གསལ་བ་ཤར་བྱས་པ་ཡིན་ན། ཕྱོགས་གཅིག་པ་འདི་ཨ་ཏི་ཤ་དགུང་ལོ་21ནས་བྱས་པ་ཅིག་གིས་དགུང་ལོ་29འི་བར་དུ། ཨ་ནི་ང་ཚོ་རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་བྱས་བྱས། ད་མདོ་རྒྱུད་གཉིས་ནང་ནས་རྒྱུད་ལ་ཡང་ཨ་ནི་རྒྱུད་སྡེ་བཞིའི་ཨ་ནི་དབང་དང་ལུང་དང་མན་ངག་ལ་སོགས་པ་ཆ་ཚང་ཅིག་ཡ་ད་ཞུས་པ་ཟེར་ནས་མི་འདུག་དེ་ཚོ་ལ་ཡང་སྦྱངས། སྦྱངས་པ་ཙམ་མ་ཟད་ཐུགས་ཉམས་སུ་བཞེས་པ་ཡིན་པ་ཡིན་ཙང་། ཨ་ནི་སྐབས་དེ་དུས་ལྷག་པའི་ལྷ་མང་པོ་ཅིག་གིས་རྗེ་བཙུན་ག་སུ་རེད། ཕྱོགས་གཅིག་པ་འདི་ཨ་ཏི་ཤ་ལ་ཡང་ཞལ་གཟིགས་ཡ། ད་དེ་ནང་བཞིན་གཙོ་བོ་རྗེ་བཙུན་སྒྲོལ་མ་ཞལ་གཟིགས་ཡ་དེ་ཐུན་མོང་མ་ཡིན་པ་གཅིག་རེད། འོ་དེ་འདྲ་གི་ཡི་དམ་མང་པོའི་ཞལ་གཟིགས། དེ་ནང་བཞིན་གྱི་ཏིང་ངེ་འཛིན་དང་ཨ་ནི་མངོན་པར་ཤེས་པ་དང་མངོན་ཤེས་ལ་སོགས་པ་དེ་འདྲ་རྒྱ་ཆེན་པོ་མང་པོ་ཅིག་ཐོབ། ཨ་ནི་ད་ང་ཚོ་ག་སུ་རེད། སྐུ་ཚེ་འདི་ལ་ཡང་ད་སྔགས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ་སྤྱད་ནས་ཨ་ནི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ། མདོར་བསྡུས་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཨ་ནི་བྱེད་དགོས་དགོངས་པའི་སྐབས་ལ། ད་དེའི་ཐུགས་སྤྲོ་ག་སུ་རེད། དགོངས་པ་འདྲ་པོ་དེ་ག་དུས་ཡིན་ནའི་ཨ་ནི་ཐུགས་ལ་ཡང་ཨ་ནི་འཁོར་བྱས་བཞུགས་པའི་སྐབས་ཀྱི་ད་དགོངས་པ་ཅིག་ག་སུ་རེད། གཟིམས་ནས་ད་གཟིམ་མལ་ཡང་ན་གཉིད་ལམ་ལ་ཡང་ཨ་ནི་དཔལ་ཧེ་རུ་ཀའི་དེ་འདྲའི་རྗེ་བཙུན་གྱི་ནམ་མཁའ་ལ་ཡང་བྱོན་བྱས། ཨ་ནི་རིགས་ཀྱི་བུ། ཨ་ནི་ཁྱོད་རང་ཨ་བ་དྷུ་ཏིའི་ཨ་ནི་སྤྱོད་པ་མཛད་པ་ཡིན་ན་ཨ་ནི་དེ་ཡིས་ག་རེ་ཡང་ཡོང་གི་མ་རེད། ཨ་ནི་ཁྱོད་རང་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་ཨ་ནི་བྱུང་བ་ཡིན་པ་ཡིན་ན། ཨ་ནི་རབ་ཏུ་བྱུང་བའི་གདུལ་བྱ་ཁྱེད་རང་ལ་ཡང་གདུལ་བྱ་མང་པོ་ཡོང་གི་རེད་ཟེར་གི། འོ་དེ་འདྲས་ཀྱི་ལུང་བསྟན་རབ་ཅིག་རྨི་ལམ་ལ་ཡང་བྱུང་བ་རེད། ད་གང་ལྟར་སྔགས་ཀྱི་སྤྱོད་པ་མཛད་པ་ལས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་བྱ་བ་མཛད་པ་ཡིན་ན་གདུལ་བྱ་མང་ཡོང་བ་དང་བསྟན་པ་ལ་འགྲོ་དོན་ཆེ་ཡོང་གི་ཡོད་པ། འོ་ད་དེ་འདྲས་ཀྱི་ལུང་བསྟན་བྱུང་བ་རེད། འོ་དེ་འདྲའི་བྱས་ནས་དགོང་དག་ཅིག་གི་རྨི་ལམ་ལ་ཡང་ཨ་ནི་བཅོམ་ལྡན་འདས་ཤཱཀྱ་ཐུབ་པ། དགེ་འདུན་མང་པོ་ཅིག་གིས་ཨ་ནི་འཁོར་གྱིས་བསྐོར། ཨ་ནི་ཁོང་རང་ཚོ་ལ་ཡང་ཨ་ནི་སྐབས་དེ་དུས་ག་སུ་རེད། ཞལ་ལག་དང་བསྙེན་བཀུར་ཞུ་བ་ལ་སོགས་པ་དེ་འདྲས་ཀྱི་ཅིག་རྨི་ལམ་བཏང་། དེའི་ཨ་ནི་གྲལ་གྱི་ད་མཇུག་གུ་མཇུག་གུ་དེ་གྲལ་ཞབས་ཞབས་དེ་ལ་ཨ་ནི་ཕྱོགས་གཅིག་པ་དེ་ཨ་ཏི་ཤ་རང་ཉིད་ཨ་ནི་བཅོམ་ལྡན་འདས་ཀྱི་འཁོར་གྱི་གྲལ་གྱི་གྲལ་གཞུག་དེ་ལ་ཡང་ཨ་ནི་བཞུགས་བཞུགས་པ་ཅིག་རྨི་ལམ་ལ་བཏང་བ་རེད། དེ་འདྲའི་སྐབས་ལ་ཨ་ནི་སྐབས་དེ་དུས་རྨི་ལམ་ནང་ལོགས་ལ་ད་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་སྐུ་འཚོ་བཞུགས་པ་ནང་བཞིན་བྱས་ནས་ད་གྲལ་གྱི་ཞབས་ལ་ཡོད་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཀྱིས་སྐབས་དེ་དུས་ཕྱོགས་གཅིག་པ་ནི་ཨ་ཏི་ཤ་ལ་མར་གྲལ་གཞུག་དེ་ལ་བཞུགས་ཡོད་ཙང་། ཁོང་ལ་ཡང་ཨ་ནི་ཞལ་གཟིགས་བྱས། ཨ་ནི་མི་མ་གི་ག་པར་སེམས་ཆགས་ནས་ཨ་ནི་གྲྭ་པ་མ་བྱས་པ་ཡང་ན་རབ་ཏུ་མ་བྱུང་བ་རེད་བྱས་བྱས། འོ་དེ་འདྲའི་ཅིག་གིས་ཨ་ནི་སྐབས་དེ་དུས་ད་རབ་ཏུ་བྱུང་གྱུར་བ། ད་རབ་ཏུ་བྱུང་ན་རྨི་ལམ་རེད། འོ་དེ་འདྲའི་ཅིག་གིས་ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲའི་གི་གསུང་བའི་རྨི་ལམ་ཅིག་རྨིས་པ་ཡིན་པ་ཡིན་ཙང་། ཨ་ནི་དེ་འདྲའི་གི་ད་རྨི་ལམ་དེ་ཚོའི་དགོངས་པ་འཁོར། ཨ་ནི་རབ་ཏུ་བྱུང་འདོད་ཀྱི་འདོད་པ་ཤུགས་ཆེན་པོ་ཡོད་པ་བྱས། འོ་དེ་འདྲ་བྱས་ད་ངེས་པར་དུ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་དགོས་ཀྱི་འདུག་དགོངས་བྱས། ཨ་ནི་ང་ཚོ་ད་ནང་པའི་གནས་ཀྱི་ནང་ནས་མཆོག་ཏུ་གྱུར་པ་ཨ་ནི་དཔལ་རྡོ་རྗེ་གདན། རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ད་སངས་རྒྱས་པའི་གནས་ཨ་ནི་མ་ཧཱ་བོ་དྷིའི་གཙུག་ལག་ཁང་ལ་ཨ་ནི་དགེ་འདུན་ཕལ་ཆེར་སྡེ་པའི་སྡེ་པ་ནས་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རེད་བསམ། ད་ཁོང་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐུ་པར་ཅིག་ཕུལ་ཡོད། དེ་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་ད་དེ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་སའི་གནས་དེ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་ནང་ལོགས་ཀྱི་གཙུག་ལག་ཁང་ད་ཐོག་སོ་གཉིས་ཡོད་པའི་ཐོག་སོ་ཁ་ཚ་རེ་ཐོག་སོ་ཉིས་ཐོག་གི་ད་ལྟ་གཙུག་ལག་ཁང་དེའི་ནང་ལོགས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རབ་ཏུ་བྱུང་སའི་གནས་དེ་ཡིན་པ་ཡིན་ཙང་སྐུ་པར་དེ་རྡོ་རྗེ་གདན་སྐུ་པར་དེ་ཕུལ་ཡོད། འོ་རྡོ་རྗེ་གདན་གྱི་བྱང་ཆུབ་ཆེན་པོའི་ཨ་ནི་གཙུག་ལག་ཁང་དེ་ལ་ཡང་རབ་ཏུ་བྱུང་། རབ་ཏུ་བྱུང་སའི་སྡེ་པ་དེའི་ད་ལྟ་ཕལ་ཆེར་སྡེ་པའི་སྡེ་པའི་ནང་ནས་རབ་ཏུ་བྱུང་བ་རེད། ཨ་ནི་དེའི་ནང་ལོགས་ནས་ད་ལྟ་འཇིག་རྟེན་ལས་འདས་པར་སྨྲ་བའི་སྐབས་དེ་དུས་ཀྱི་སྡེ་པ་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་མ་བཀའ་བརྒྱུད་རེད། དེ་ནང་བཞིན་གྱི་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཨ་ནི་སྦྱོར་ལམ་པ་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་བཞུགས་པའི་ཏིང་ངེ་འཛིན་བརྙེས་པའི་ད་མདོར་བསྡུས་པ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རབ་ཏུ་བྱུང་སའི་ཨ་ནི་མཁན་པོ་དེའི་ཤི་ལ་རཀྵི་ཏ་ཟེར་དེའི་དྲུང་ནས་ཨ་ནི་དགེ་འདུན་ཕལ་ཆེར་སྡེ་པའི་ཡང་དེ་ནས་རབ་ཏུ་བྱུང་། ཨ་ནི་ཁོང་གི་དྲུང་ནས་རབ་ཏུ་བྱུང་བ་ཡིན་པས་ད་ཨ་ནི་སྐབས་དེ་དུས་རབ་ཏུ་བྱུང་བའི་མཚན་ལ་ཡང་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ང་ཚོ་ཡོངས་གྲགས་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཟེར་གྱི་བོད་སྐད་ལ་བསྒྱུར་བའི་མཚན་དེའི་སྐབས་དེ་དུས་བཏགས་གནང་བ་རེད། མཚན་བཏགས་ས་དེ་རྡོ་རྗེ་གདན་གྱི་མཆོད་རྟེན་དེའི་ནང་རབ་ཏུ་བྱུང་བའི་སྐབས་ལ་བཏགས་པ་རེད། ད་དེ་ནས་རབ་ཏུ་བྱུང་བའི་རྗེས་ལ་ཡང་ད་ང་ཚོ་མཚན་ཉིད་ཐེག་པའི་ང་ཚོ་འདུལ་བའི་སྡེ་སྣོད་མངོན་པའི་སྡེ་སྣོད་མདོ་སྡེའི་སྡེ་སྣོད་བྱས་བྱས་ད་སྡེ་སྣོད་གསུམ་ཀ་ལ་ཡང་ཨ་ནི་ཞིབ་ཏུ་ཨ་ནི་སྦྱངས་པ་གནང་། ལྷག་པར་དུ་བླ་མ་ད་ལྟ་དྷརྨ་རཀྵི་ཏའི་ཨ་ནི་སྤྱན་སྔ་ནས་ད་ལྟ་འདུལ་བ་ལུང་སྡེ་བཞིའི་གནད་དེ་ཚོ་ཆ་ཚང་ཅིག་གསན་གནང་ཡ། དེ་ནང་བཞིན་གྱི་མངོན་པ་སྡེ་བདུན་གྱི་གནད་དེ་ཚོ་ཚུར་བསྡུས་པའི་བསྟན་བཅོས་ཨ་ནི་བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཏེ་བྱེ་བྲག་བཤད་མཛོད་ཆེན་མོ་ཟེར་དེ་རེད། འོ་ད་དེ་ང་ཚོ་བམ་པོ་ཕལ་ཆེར་800་ཙམ་ཡོད་པའི་བསྟན་བཅོས་ཆེན་པོ་དེ་ལོ་12་ཀྱི་བར་དུ་ཨ་ནི་ཁོང་གི་དྲུང་ནས་གསན་བྱས་ག་ད་མཐའ་ཆོད་པ་ཅིག་སློབ་གཉེར་གནང་ཡོད་རེད། དེ་ནང་བཞིན་གྱི་སྡེ་པ་18་པོ་སོ་སོ་སོའི་ཨ་ནི་བྱིན་ལེན་དང་རུང་ཆུ་ལ་སོགས་པ་དེ་འདྲ་གི་ཕྱག་ལེན་ཕྲ་མོ་ཚུན་ཆད་ཨ་ནི་ཕན་ཚུན་མ་འདྲེས་པ་བྱས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྦྱངས་པ་གནང་ནས་ཁྱེད་ཨ་ནི་འཕགས་ཡུལ་ནང་ལོགས་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་སྐབས་དེ་དུས་སྡེ་པ་18་ཡོད་རེད། སྡེ་པ་18་པོ་ཚང་མ་ལོག་གི་ཨ་ནི་གཙུག་གི་ནོར་བུ་ནང་བཞིན་ཆགས་པ་ཡིན་པ་ཡིན་ཙང་ད་ཅི་གོང་དེ་ལས་ཨ་ནི་རབ་ཏུ་བྱུང་སྟེ་སྡེ་པའི་བདག་པོར་གྱུར་ཚུལ་གསུངས་ན་ཞེས་པ་ད་སྡེ་པའི་བདག་པོ་གཅིག་ཆགས་གནང་བ་རེད། དེའི་ད་ལྟ་བླ་མ་བརྒྱུད་པའི་རྣམ་ཐར་ནང་ལ་གསལ་བའི་སྙིང་པོ་རབ་དེ་དེ་རེད། ད་དེ་ནང་བཞིན་གྱི་ད་ལྟ་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བས་མཛད་པའི་ཨ་ནི་ཇོ་བོ་རྗེའི་བསྟོད་པ་ནང་ལ་དེ་འདྲ་ཅིག་གསུངས་ཤག་ད་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་མཆོག་དེ་1111་ལོ་ལ་སྐུ་འཁྲུངས་ནས་1164་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་བསྟོད་པའི་ཁུངས་འདི་ད་ལྟ་བློ་སྦྱོང་མྱུ་གུ་ཕྱོགས་བསྒྲིགས། ཀན་སུའུ་མི་རིགས་དཔེ་སྐྲུན་ཁང་ནས་2003་ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་331་གི་ནང་ལོགས་ནས་ཨ་ནི་བསྟོད་པ་དེ་ལ་ཡང་འདི་གསུངས་ཤག་ཨུ་ཏནྟ་ཡི་པུ་རི་ན། རབ་བྱུང་བརྒྱ་ཕྲག་ཕྱེད་དང་གསུམ། བི་ཀ་མ་ནི་ཤི་ལ་ན། རབ་བྱུང་བརྒྱ་ཕྲག་མ་ལོངས་ཙམ། རྩ་བའི་སྡེ་བཞི་ཚང་བར་བཞུགས། སྡེ་པའི་ཁེངས་གྲགས་ཁྱོད་མི་མཛད། མ་ག་དྷ་ཡི་ཡུལ་གྱི་ནི། གནས་གཞི་མ་ལུས་ཐམས་ཅད་ཀྱི། སྟོན་པའི་འཁོར་ནི་བཞི་པོ་ཡི། ཀུན་གྱི་གཙུག་གི་ནོར་བུར་གྱུར། ཁྱོད་ནི་སྡེ་པ་18་ཀྱི། ཀུན་གྱི་སྤྱི་ལ་བཞུགས་པ་ན། ཐམས་ཅད་ཀྱིས་ནི་ལུང་ཡང་ལེན་བྱས། འོ་ད་གོང་གི་རྣམ་ཐར་འདི་ལ་ཡང་བསྟོད་པ་མཛད་པ་འདི་རེད། གཙོ་བོ་དེའི་ང་ཚོ་ཨུ་ཏནྟ་པུ་རི་གཙུག་ལག་ཁང་། བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་། དེ་ནང་བཞིན་གྱི་མ་ག་དྷའི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ལ་ཡང་དགེ་འདུན་ག་ཚོད་ག་ཚོད་ཡོད་མེད་དེ་ཚོ་ཚང་མའི་ལོག་གི་ཨ་ནི་སྡེ་པ་དེ་ཚོའི་སྡེ་པ་18་ཀྱི་གཙུག་གི་ནོར་བུ་ཆགས་པ་དེའི་སྐོར་དེ་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་གི་གཙུག་ལག་ཁང་འདི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཟེར་ཡ་དེ་རེད། ད་ཨུ་ཏནྟ་པུ་རི་གཙུག་ལག་ཁང་འདི་ཁ་སང་ཉི་མ་ང་ཚོ་སློབ་དཔོན་སེང་གེ་བཟང་པོའི་རྣམ་ཐར་སྐབས་ལ་རྗེ་བཙུན་བྱམས་པ་མགོན་པོའི་ཞལ་གཟིགས་སའི་གནས་དེ་ཨུ་ཏནྟ་པུ་རི་འཕུར་བྱེད་ཀྱི་གཙུག་ལག་ཁང་ཟེར་ཡ་དེ་ལོ་རྒྱུས་ཞུ་ཡ་དེ་རེད། ད་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་ཟེར་ཡ་དེ་རྗེས་ལ་མར་ཇོ་བོ་རྗེའི་རྣམ་ཐར་དང་འབྲེལ་བ་ཡོད་པ་ཡིན་ཙང་ཨ་ནི་འོག་ལ་མར་ཞིབ་ཕྲ་སྐོར་ལ་ཞུ་གི་ཡིན། ད་མ་ག་དྷ་ཡུལ་ཟེར་ཡ་དེ་སྤྱི་ཡོངས་རྒྱ་གར་ཡུལ་དབུས་འགྱུར་འཆང་ཟེར་ཡ་དེ་རེད། གཙོ་བོ་གནས་མཆོག་རྡོ་རྗེ་གདན་ཆགས་སའི། འདི་ནང་ལ་དོན་དེ་གཙུག་ལག་ཁང་ཆགས་ས་དེ་རེད། ད་དེ་ཚོ་ཡང་ཡོངས་གྲགས་སོང་ཙང་དམིགས་བསལ་ཞིབ་ཕྲ་ཞུ་དགོས་མ་རེད་བསམ་གྱི་འདུག་འོ་ད་དེ་རེད། དེ་ནས་ད་དེ་ནང་བཞིན་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་མཛད་པའི་ཨ་ནི་དཔལ་མར་མེ་མཛད་ཡེ་ཤེས་ཀྱི་རྣམ་པར་ཐར་པ་ལ་མདོ་ཙམ་དུ་བསྟོད་པ་ཟེར་དེ་ནང་ལ་དེ་འདྲ་ཅིག་གསུངས་ཤག་ད་གཞན་དག་ཕལ་ཆེར་ཁུངས་དང་ཁུངས་ལྡན་ལོ་ཚིགས་གོང་ལ་ཞུས་པ་ནང་བཞིན་རེད། ད་བསྟོད་པ་དེའི་ནང་ལོགས་ལ། དཔལ་ལྡན་ཐུབ་པའི་བཀའ་ཡི་ཁུར་འཛིན་པ། སྡེ་པ་18་ཀུན་གྱི་གཙུག་རྒྱན་དུ། ཁྱོད་གྱུར་དེའི་ཚེ་ལྔ་བརྒྱའི་གཙུག་རྒྱན་ཞེས། བསྔགས་པ་དོན་དང་ལྡན་ལ་ཕྱག་འཚལ་ལོ་ཟེར་བ་དང་དེ་ལྟ་བུའི་ཨ་ནི་བསྔགས་པ་ཆེ་ཞིག་ཟེར་བ་ནང་བཞིན་བྱས་གང་ལྟར་སློབ་དཔོན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་29་འི་བར་དུ་ཨ་ནི་ཁྱིམ་པའི་ཚུལ་ལ་ཡང་ཆོས་ཚུལ་ལ་སྤྱོད་པ་སྣ་ཚོགས་མཛད་པར་བརྟེན་ནས་བཞུགས་པ་རེད། དེ་ནས་ད་ཡབ་དང་ཡུམ་གཉིས་ཀ་གི་ཕྱོགས་ནས་གང་ལྟར་ག་ཚོད་རེད། ཡབ་ཡུམ་གཉིས་ཀའི་ཕྱོགས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཡ་ལ་ཡ་ཨ་ནི་ག་ཚོད་རེད། ད་བཀའ་འཁྲོལ་མ་གནང་བ་ཟེར་ནས་མི་འདུག་ད་རབ་ཏུ་མ་བྱུང་ན་བསམ་པའི་འདོད་པ་རབ་ཤུགས་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ཁོང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟ་ཧོར་རྒྱལ་པོའི་རྒྱལ་སྲས་ཡིན་པ་ཡིན་ཙང་ད་རྒྱལ་སྲིད་བསྐྱང་ཡ་ལ་ཡ་ཕ་ཤུལ་བུ་འཛིན་བྱེད་ཡ་གི་དེ་འདྲ་གི་ཕ་མ་གཉིས་ཀྱི་འདོད་པ་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རང་ཉིད་ངོས་ནས་ད་སོ་སོ་ཐར་པ་ལ་གུས་པ་དང་རབ་ཏུ་བྱུང་ན་ཨ་ནི་དགོས་པ་ཆེ་བ་ཡོད་པ། ཨ་ནི་དགོས་པ་མང་པོ་ཅིག་ལ་གཟིགས་བྱས་ད་ཅི་གོང་ལ་ཞུས་པ་ནང་བཞིན་གནས་མཆོག་རྡོ་རྗེ་གདན་གྱི་ཨ་ནི་མ་ཧཱ་བི་ཧཱ་ར་ཡང་གཙུག་ལག་ཁང་ཆེན་པོ་དེའི་ནང་ལོགས་ལ་ཨ་ནི་ཕལ་ཆེར་དེ་བས་ད་ལྟ་པཎྜི་ཏ་ཆེན་པོ་ཡང་ན་གནས་བརྟན་ཤི་ལ་རཀྵི་ཏ་ཁོང་གི་དྲུང་ནས་རབ་ཏུ་བྱུང་། ཨ་ནི་དེའི་རྗེས་ལ་ཡང་སྤྱི་ཡོངས་ང་ཚོ་ད་ལྟ་སྐུ་ཉིད་སྦྱང་བྱས་པའི་ལམ་རིམ་ཁྲིད་ཀ་རེད། དེ་ནང་བཞིན་གྱི་ལས་བྱེད་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་བཀའ་གདམས་ཆོས་འབྱུང་གི་ནང་ལ་ཆ་བཞག་པ་ཡིན་ན་དགུང་ལོ་26་ལ་ཨ་ནི་རབ་ཏུ་བྱུང་བ་རེད་གསུངས་ཤག་ད་ཡོངས་གྲགས་དགུང་ལོ་29་བར་དུ་ཁྱིམ་ནས་ཁྱིམ་པའི་ཚུལ་འཆང་། ཨ་ནི་དགུང་ལོ་29་ལ་རབ་ཏུ་བྱུང་བའི་གསུང་དག་ཏུ་ཕལ་ཆེར་གྲགས་ཆེ་བ་ཞིག་ཡོད་ས་རེད། འོ་ཡིན་པ་ཡིན་ནའི་ད་པཎ་ཆེན་བསོད་ནམས་གྲགས་པས་མཛད་པའི་ད་ལྟ་བཀའ་གདམས་གསར་རྙིང་གི་ཆོས་འབྱུང་ཡིད་ཀྱི་མཛེས་རྒྱན། ད་པཎ་ཆེན་བསོད་ནམས་གྲགས་པ་མཆོག་འདི་1478་ལོ་ལ་སྐུ་འཁྲུངས་ནས་1554་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་བཀའ་གདམས་ཆོས་འབྱུང་ཡིད་ཀྱི་མཛེས་རྒྱན་ཟེར་དེ་ཁུངས་དེ་དེ་རེད། ད་ལྟ་རྔ་ཡུལ་ཀིརྟི་དགོན་པ་ནས་2007་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ལ་དང་པོ་ལ་ཡང་ཨ་ནི་ཐེག་པ་ཆེན་པོ་གསང་སྔགས་ཀྱི་སྒོ་ལ་ཡང་ཨ་ནི་སྨིན་པ་གནང་བ་རེད། དེ་ནས་དགུང་ལོ་29་ལ་ཕེབས་པའི་སྐབས་ལ་ཨུ་ཏནྟ་པུ་རི་གཙུག་ལག་ཁང་ལ་ཡང་ཨ་ནི་དགེ་འདུན་ཕལ་ཆེན་སྡེ་པའི་མཁན་པོ་ཨ་ནི་ཤི་ལ་རཀྵི་ཏའི་དྲུང་ནས་དགེ་སློང་གི་ཆིག་རྫོགས་མཛད་པ་རེད་ཅེས། དེའི་རབ་ཏུ་བྱུང་སའི་གནས་དེ་ཨུ་ཏནྟ་པུ་རི་གཙུག་ལག་ཁང་ཡིན་པ་གསུངས་ཤག་ད་ཡོངས་གྲགས་རྡོ་རྗེ་གདན་གྱི་གཙུག་ལག་ཁང་ཡིན་པ་འདི་གསལ་ཡོད་རེད། ད་སྡེ་པ་འདི་ཕལ་ཆེན་སྡེ་པ་ཡིན་པ་དང་ཨ་ནི་མཁན་པོ་འདི་ཤི་ལ་རཀྵི་ཏ་ཡིན་པ་ད་ཚོ་གཅིག་པ་རེད་ཤག་དེ་ནང་བཞིན་གྱི་ད་ལྟ་བླ་མ་གསེར་གླིང་པ་ལ་སོགས་པ་བླ་མ་མང་པོའི་ཨ་ནི་ཞབས་ལ་གཏུགས་བྱས་རིག་པའི་གནས་ལྔ་ལ་སྦྱངས་ནས་ཨ་ནི་མཁྱེན་རབ་དང་ཨ་ནི་བདག་གཞན་བརྗེ་བའི་ཐུགས་རྗེ་ཕུན་སུམ་ཚོགས་པ་ལ་སོགས་པ་གང་ལྟར་རྒྱ་གར་འཕགས་པའི་ཡུལ་གྱི་པཎྜི་ཏ་དེ་ཚོའི་གཙུག་གི་ནོར་བུ་ནང་བཞིན་བཞུགས་པ་རེད། འོ་དེའི་གསུང་བ་གཞིར་བཞག་བྱས་པ་ཡིན་ན་ད་གཞུང་མང་པོའི་ནང་ལོགས་ལ་དགུང་ལོ་29་བར་དུ་ཁྱིམ་ལ་ཡང་བཞུགས། ཨ་ནི་དགུང་ལོ་29་སྐབས་ལ་ཡང་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་གསུངས་ཡོད་རེད། ཡིན་པས་ནས་གོང་གི་དེ་ཚོ་ལ་ཡང་དགུང་ལོ་26་ལ་ཡང་རབ་ཏུ་བྱུང་བ་ཡིན་དུས། རབ་ཏུ་དགུང་ལོ་26་ལ་བྱུང་ཡོད་དང་29་ལ་བྱུང་ཡོད་མེད་འོ་ད་དེ་ཚོའི་སྐོར་ལ་ཡང་བོད་པའི་མཁས་པ་རྣམ་པ་ཚོས་མཛད་པའི་ད་ལྟ་ཆོས་འབྱུང་ཁག་ལ་ཡང་བལྟས་ཙང་ཞལ་མ་འདུས་པ་ཁག་གཉིས་ཡོང་གི་འདུག་ད་དེ་ནས་དེ་ནང་བཞིན་གྱི་ད་ལྟ་ཨ་ལགས་ཚེ་ཏན་ཞབས་དྲུང་གིས་མཛད་པའི་ཨ་ནི་མཉམ་མེད་ཇོ་བོ་ཆེན་པོ་ཨ་ཏི་ཤ་རྗེས་སུ་དྲན་པའི་གདུང་དབྱངས་དད་པའི་འོ་མཚོ་འཕེལ་བའི་ཟླ་ཟེར་ནང་དེ་རིགས་གསུངས་ཤག་ད་ཨ་ལགས་ཚེ་ཏན་ཞབས་དྲུང་1910་ལོ་ལ་སྐུ་འཁྲུངས་ནས་1985་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་ཇོ་བོ་རྗེ་དྲན་པའི་གདུང་དབྱངས་དེའི་ཁུངས་དེ་ད་ལྟ་འཇིགས་མེད་རིགས་པའི་བློ་གྲོས་ཀྱི་གསུང་འབུམ་པོད་བཞི་པ། མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་92་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་735་ནང་ལོགས་ལ། ཀོ་སྐེ་འཁོར་བའི་ལྡེ་མིག་བརྒྱ་ཕྲག་གིས། གཙུག་ལག་ཁང་ཆེན་ཆོས་ཀྱི་བང་མཛོད་འཛིན། སྡེ་སྣོད་གསུམ་གྱིས་ཕྱུག་པའི་པཎྜི་ཏ། བགྲང་དུ་ཡས་པའི་གཙུག་གི་རྒྱན་གཅིག་ཉིད། ཞེས་བསྟོད་པ་འདི་གསུངས་ཤག་ད་བསྟོད་པ་འདིའི་དོན་དག་དེ་འདི་རེད། ཀོ་སྐེ་ཟེར་དུས་ང་ཚོ་སྐེ་རགས་བཅིངས་སའི་སྐེད་པ་ལ་ཡང་ཨ་ནི་སྐེད་པ་ཆ་ཚང་ཞིག་སྐོར་ར་འཁོར་བའི་ཨ་ནི་ལྡེ་མིག་བརྒྱ་ཕྲག་མང་པོའི་དེ་འདྲའི་གཙུག་ལག་ཁང་ཆེན་པོའི་ད་ཆོས་ཀྱི་བང་མཛོད་འཛིན་པ་ཡང་ན་གཙུག་ལག་ཁང་ད་ང་ཚོ་ལྡེ་མིག་པ་ཟེར་གྱི་རེད་བ། ད་ཕྱག་མཛོད་ནང་བཞིན་གཙུག་ལག་ཁང་ཆེན་པོ་དེ་ཚོའི་ད་བདག་པོ་ཡིན་དུས་ལས་འགན་ག་ཚོད་མང་ཡོད་ན་ལྡེ་མིག་མང་ཡོད་རེད། ལྡེ་མིག་མང་ག་ཚོད་མང་ཡོད་པ་ཙམ་གྱིས་གོ་གནས་རབ་ཆེ་ཡོད་རེད་བ། ད་དེ་འདྲའི་གི་ད་ག་ད་གཙུག་ལག་ཁང་མང་པོའི་བདག་པོ་ཡིན་པ་དེའི་ཐུག་གི་ཡོད་རེད། བྱས་ཙང་ཨ་ནི་སྐུ་ཡི་སྐེད་པ་ཆ་ཚང་འཁོར་བའི་ལྡེ་མིག་བརྒྱ་ཕྲག་མང་པོའི་ད་དེ་འདྲའི་གི་ང་ཚོ་ལྡེ་མིག་པ་ཟེར་ཞུ་གི་ཡོད་རེད་བ། མཚན་རྣམ་གྲངས་ལ་འོ་དེ་ནང་བཞིན་གྱི་གཙུག་ལག་ཁང་མང་པོའི་ད་ཆོས་ཀྱི་མཛོད་འཛིན་པ། དེ་ནང་བཞིན་གྱི་སྡེ་སྣོད་གསུམ་གྱིས་ད་རབ་ཏུ་ཕྱུག་པའི་པཎྜི་ཏ་ཨ་ནི་བགྲང་ལས་ཡས་པའི་ནང་ལོགས་ནས་ཨ་ནི་གཙུག་གི་རྒྱན་དུ་གྱུར་པ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་ཅེས། འོ་ད་དེར་ཆ་མཛད་པ་ནང་བཞིན་རེད། ད་འདི་ལ་ཡང་དམིགས་བསལ་གྱི་ང་ཚོ་དོགས་གཅོད་ཞུ་དགོས་ཡ་གཅིག་ཡོད་རེད། དེ་ལ་ཡང་ག་རེ་ཡོད་རེད་ཟེར་ལབ་ཡིན་ན་ད་ལྟ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོ་རེད། དེ་ནང་བཞིན་གྱི་རྗེ་བདག་ཉིད་ཆེན་མོའི་ད་ལྟ་ལམ་རིམ་ཆེན་མོའི་ནང་ལོགས་ལ། ཇོ་བོ་རྗེས་ད་ལྟ་རིག་པའི་བརྟུལ་ཞུགས་ཀྱི་སྤྱོད་པ་ལོ་6་དང་ལོ་7་རིང་ག་རིག་པའི་བརྟུལ་ཞུགས་ཀྱི་སྤྱོད་པ་མཛད་པ་རེད། གསུངས་བཞག་དེ་གསུངས་པ་དེ་ཡིས་ད་ལྟ་ཇོ་བོ་རྗེས་རབ་ཏུ་མ་བྱུང་བའི་གོང་ལ་ཡང་ད་ལྟ་རིག་པའི་བརྟུལ་ཞུགས་མཛད་པ་ལོ་6་ཡིན་ན་7་ཡིན་ན་དེ་ཡང་རིག་པའི་བརྟུལ་ཞུགས་མཛད་པ་ཡིན་གྱི་རེད་མ་གཏོགས། ད་ཁོང་ཨ་ནི་བཀའ་དང་བསྟན་པའི་བདག་པོ་འདུལ་བའི་ཨ་ནི་བཅས་པ་དང་ལྟུང་བ་དང་ཕྲ་མས་མ་གོས་པའི་དགེ་སློང་ཚུལ་ཁྲིམས་རྣམ་དག་ཅིག་ཡིན་པ། ཡིན་པ་ཡིན་ཙང་དེ་ཚོ་ལ་ཡང་ད་བུད་མེད་བསྟེན་པ་ལ་སོགས་པ་དེ་འདྲ་ཕལ་ཆེར་ཡིན་སྲིད་ཀྱི་མ་རེད། དེ་འདྲ་ཡིན་དུས་ང་ཚོ། སྤྱི་ཡོངས་ང་ཚོ་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ལ་ཡང་ཨ་ནི་རིག་མ་དངོས་དང་འདོད་ཡོན་ལམ་དུ་བྱེད་པ་ཨ་ནི་དགོས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་དེ་ལ་ཡང་ད་ང་ཚོ་རིག་པའི་བརྟུལ་ཞུགས་ཀྱི་སྤྱོད་པ་ལོ་6་དང་ཡང་ན་ལོ་3་དང་ཡང་ན་ལོ་7་མཛད་པ་རེད་གསུང་ཡ་དེ་ང་ཚོ་སྤྱོད་པ་གོང་མ་གཉིས་པོ་གང་རུང་ཕལ་ཆེར་ཡིན་པ་ངེས་ཀྱི་རེད། དེ་གཉིས་ལ་ང་ཚོ་ངེས་པར་དུ་རིག་མ་དངོས་དང་འདོད་ཡོན་ལམ་དུ་བྱེད་པ་ཅིག་ཡོངས་གྲགས་ལ་ཡང་ཆ་བཞག་པ་ཡིན་ན་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་ཟེར་ཡ་དེ་རིག་མ་དངོས་དང་ཡང་ན་སྙོམས་པར་འཇུག་པའི་སྤྱོད་པ་དེ་འདྲ་ལ་ཡང་གོ་གི་ཡོད་པ་ཡིན་ཙང་། འོ་དེ་ལ་ཡང་ང་ཚོས་དཔྱད་པ་བྱེད་དགོས་ཡ་དང་དགོངས་པ་བཞེས་དགོས་ཡ་དེ་འདྲ་མང་པོ་ཡོད་ས་རེད། གང་ལྟར་མདོར་བསྡུས་པ་ཡིན་ན་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་མཛད་པ་དེ་ཇོ་བོ་རྗེ་རབ་ཏུ་མ་བྱུང་བའི་གོང་ལ་ད་ཡི་རེད་ཅེས་ཞུ་དགོས་ཡ་གི་དེ་ཁུངས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེའི་ཁུངས་འདི་ད་ལྟ་ དེབ་སྔོན་གྱི་ནང་ལོགས་ལ་དེབ་ཐེར་སྔོན་པོ། ད་དེབ་ཐེར་སྔོན་པོའི་ཁུངས་འདི་ད་ལྟ་དེ་རེད། འགོས་ལོ་ཙཱ་བའི་དེབ་ཐེར་སྔོན་པོ་ད་ལྟ་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྟོད་ཆ་ཟད་གྲོན་མི་རིགས་དཔེ་སྐྲུན་ཁང་ནས་884་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་298་ཀྱི་ནང་ལོགས་ལ། ཨ་ནི། འོ་དེབ་ཐེར་སྔོན་པོའི་ཁུངས་གསུངས་པ་དེ་ཆགས་ཀྱི་ཡོད་རེད། དེ་ཚོ་ཡིན་དུས་དེ་ཚོ་ལ་ཡང་ང་ཚོ་གཟིགས་བྱས་དགོངས་པ་བཞེས་དགོས་དང་དཔྱད་པ་གནང་དགོས་དེ་ཚོ་གལ་ཆེན་པོ་ཡིན་ས་རེད། ད་ངས་ལ་དུང་གོ་ས་བཅད་མ་གཏོགས་ཙམ་བྱས་ནས་ག་ལ་མདོ་སྟོད་པ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས། ཨ་ནི་སྡེ་པའི་བདག་པོ་ག་འདྲ་གྱུར་པ་རེད། འོ་ད་དེའི་སྐོར་དེ་མཛད་པ་རྣམ་ཐར་ས་བཅད་གཅིག་ངོ་སྤྲོད་ཞུས་ཟིན་པ་བྱས། དུང་གོ་དེ་མཚམས་བཞག་གི་ཡིན། ཡང་དེའི་རྗེས་ལ་ས་བཅད་དེ་ཡང་དཔེ་དེ་ལོགས་ཀ་ཅིག་རེད། ཇོ་བོ་རྗེ་ག་ཚོད་རེད་ད། བླ་མ་གསེར་གླིང་པ་བསྟེན་བྱས་ཨ་ནི་མན་ངག་ག་འདྲ་བཞེས་ཡོད་མེད། ཡང་དེའི་སྐོར་དེ་ཏོག་ཙམ་ས་བཅད་རིང་པོ་རུ་ཅིག་ཞུ་དགོས་ཅིག་རེད། དེ་ཡིན་དུས་ཡང་དུང་གོ་ས་ཕ་ཅིག་ཚང་མ་རེད། ཡང་དེ་སང་ཉིན་ནས་མང་པོ་དེ་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།